སྤྱི་མཐུན་ཚོགས་པ་ནས་ཡིན་པ་ཡིན་ནའི་ཡང་འཐུས་མི་ཕེབས་དགོས་ཀྱི་ཡོད་རེད། ཏན་ཏན་ལ་འགྲིག་རེད་བསམ། ཕ་གིར་ཕེབས་པའི་སྐབས་ལ་ང་ཚོ་མི་མང་ནང་ལ་གོ་དུས་ན་འདི་བསམ་ཚུལ་འདི་རྟོགས་པའི་ཐོག་ནས་འདི་ཕ་གིར་རྡ་རམ་ས་ལ་བཅར་བྱས་དམིགས་བསལ་ཚོགས་ཆེན་ཐོག་ནས་ཚོགས་ཆུང་ཁག་10་ནང་བགོས་བྱས་ཕ་གིར་བགྲོ་གླེང་གནང་། བསམ་ཚུལ་འདི་གི་ཡར་བསྡུས་བྱས་ད་གཞུང་ཐོག་ནས་ཟེར་ནའི་རེད། འཛིན་སྐྱོང་ཐོག་གནང་དགོས་ཡ་ག་རེ་འདུག་མི་མང་ནས་གནང་དགོས་ཡ་ག་རེ་འདུག་དེ་གི་ཚང་མ་བསམ་ཚུལ་ཚང་མ་ཨ་ནི་ཕྱོགས་སྒྲིག་བྱས། དེ་ནས་ཨ་ནི་རིམ་པས་རིམ་པས་རིམ་པས་ང་ཚོ་ལས་འགུལ་སྤེལ་ཡ་རེད། ལས་འགུལ་སྤེལ་ཡ་དེ་ཡིན་པ་ཡིན་ན་ཡང་ད་ལྟ་བར་དུ་བཀའ་སྤྱི་གཉིས་ཀ་ཐོག་ནས་མི་མང་ལ་རེ་འདུན་ཞུ་ཡ་ལ། ལས་འགུལ་ག་རེ་སྤེལ་བ་ཡིན་ན་ཡང་ཞི་བའི་ཐོག་ནས་སྤེལ་དགོས་ཀྱི་རེད། ཁྲིམས་མཐུན་ཁྲིམས་དང་མཐུན་དགོས་ཀྱི་རེད། ད་ག་ནང་བཞིན་ཆེ་མཐོང་ལྡན་པའི་ཐོག་ནས་སྤེལ་དགོས་ཀྱི་རེད་ཞེས་ཞུས་ཡོད། འདི་ཞུ་དགོས་རྒྱུ་མཚན་གང་ཡིན་ཟེར་ན། འཚེ་མེད་ཞི་བའི་ལམ་འདི་ང་ཚོའི་གི་ད་འགྱུར་བ་འགྲོ་ཡ་མེད་པའི་ལྟ་བ་ཡིན་དུས་སྐབས་ལ་ལས་འགུལ་ག་རེ་སྤེལ་བ་ཡིན་ཞི་བའི་ཐོག་ནས་སྤེལ་དགོས་རེད་མ་གཏོགས་ཨ་ནི་ཡང་དྲག་པོའི་ཐོག་ནས་སྤེལ་བ་ཡིན་པ་ཡིན་ན་ང་ཚོ་ལྟ་གྲུབ་དེ་འགལ་འདུག་ཁྲིམས་མཐུན་ཞུ་དགོས་རྒྱུ་མཚན་དེ་གང་ལ་ཟེར་ན། ཁྲིམས་དང་མཐུན་པའི་ཐོག་ནས་ལས་འགུལ་སྤེལ་བ་ཡིན་པ་ཡིན་ན། ཨ་ནི་ཕུགས་རིང་ལ་སྤྱི་མཐུན་ཚོགས་པ་ཡིན་ནའི་རེད། སྤྱི་ཚོགས་ལ་ཡིན་པ་ཡིན་ནའི་ཕན་གྱི་རེད། རྣམ་པ་ཚོས་གསན་ཡོད་ཀྱི་རེད། ས་ཆ་གཅིག་ལ་རྒྱ་མི་གཞུང་ཚབ་མདུན་ཕྱིན་བྱས་རྡོ་གཞུ་ཡོད་རེད། ད་རྡོ་གཞུ་ཡོང་དུས་སྐབས་ལ་ཤེལ་སྒོ་འགའ་ཤས་བཅག་གི་རེད། སོ་སོ་གི་ངར་ཚོར་བ་སྟོན་ཐུབ་ཡོད་མདོག་ཁ་པོ་རེད། དེ་ཡིན་པ་ཡིན་ན་ཡང་ད་དེ་ཁྲིམས་འགལ་ཡོང་དུས་སྐབས་ལ་མཇུག་མ་ལོག་གཞུང་ཚབ་མདུན་ལ་སྐད་འབོད་རྒྱག་ས་དེ་ད་ཕིཊ་20་མདུན་ལ་ཡོད་པ་ཡིན་ན་ད་མཇུག་མ་ལོག་ཕིཊ་200་བཞག་བཞག་གང་ཟེར་ཁྱེད་རང་ཁྲིམས་འགལ་བྱས་བཞག་འདི་བྱེད་ཆོག་གི་མ་རེད་ཞེས་བྱས་ད་སྔོན་མ་ཡང་བྱུང་ཡོད་རེད། དེ་འདྲས་བྱུང་ཡོད། སྔོན་མ་ཡང་གཞུང་ཚབ་མདུན་རང་ལ་སྐད་འབོད་རྒྱག་གི་ཡོད་རེད། ད་ད་ཚོ་གཞུང་ཚབ་ཐག་རིང་རིང་འདུག་གོ་གང་ཟེར་ན་ཁྲིམས་འགལ་རེ་རེ་བྱས་ཡོང་དུས་སྐབས་འདི་ལ་དཔག་པའི་ཉེས་པ་ཡོང་གོ་འདི་སོང་ཙང་། ལས་འགུལ་ག་རེ་སྤེལ་བ་ཡིན་ན་ཡང་སོ་སོ་ལུང་པའི་ཁྲིམས་དང་མཐུན་པ་གནང་དགོས་གལ་ཆེན་ཞིག་རེད་ཞེས་ཞུ་ཡ་ཡིན། གསུམ་པ་དེ་ཆེ་མཐོང་ལྡན་པ་བྱེད་དགོས་རེད་ཞེས་ཞུ་དགོས་རྒྱུ་མཚན་གང་ལ་ཟེར་ན། ང་ཚོ་ལ་བོད་མི་གི་ལ་རྒྱ་ཡོད་བཞག་པ་འདི་ང་རང་ཚོ་ལ་ཡིན་པའི་བོད་མི་ཡིན་ཆེ་མཐོང་དགོས་ཀྱི་ཡོད་ཞེས་བྱས་རྒྱ་མིས་རྩོད་ཀྱི་ཡོད། ཆེ་མཐོང་རྩོད་ཀྱི་ཡོད་པ་ཡིན་ན། ལས་འགུལ་སྤེལ་སྟངས་ཀྱི་ཡིན་པ་ཡིན་ནའི་ཆེ་མཐོང་ལྡན་པ་མ་སྤེལ་བ་ཡིན་པ་ཡིན་ན་ཁྱེད་རང་རྩོད་ཡས་དེ་ཆེ་མཐོང་དགོས་ཡོད་ཟེར་གྱི་འདུག་ཡིན་ནའི་ཕྱག་ལས་གནང་སྟངས་དེ་ཆེ་མཐོང་མེད་པའི་ཐོག་གནང་གི་འདུག་འདི་གནང་བ་འདིའི་སྐོར་འགལ་ཟླ་འདུག་བྱས་བྱས་ཡང་མི་གཞན་གྱིས་དེ་གསུང་མདོག་ཁ་པོ་རེད། འདི་སོང་ཙང་ཨ་ནི་ཁོ་ལས་འགུལ་སྤེལ་བའི་སྐབས་ལ་ཡིན་པ་ཡིན་ནའི་ཆེ་མཐོང་ལྡན་པ་གནང་དགོས་གལ་ཆེན་ཞིག་རེད་ཟེར་ཞུ་ཡ་ཡིན། ད་ག་ནང་བཞིན་ད་ཉེ་ཆར་རྒྱལ་སྤྱིའི་ཐོག་ནས་ད་ང་རང་ས་ཆ་ག་ལ་རྒྱལ་ཁབ་ཁག་འགའ་ཤས་བཅར་མྱོང་། ཨ་རི་ལ་ཁ་སང་སྔོན་མ་ཕྱི་ཟླ་11་ལ་དེ་བཅར་བྱས་གྲོས་ཚོགས་འཐུས་མི་གང་ལ་གང་འཚམ་མཇལ་བྱུང་སོང་། བྱུང་བ་གཞིར་བཟུང་རྒྱབ་སྐྱོར་གྱི་རྣམ་པ་གས་གང་ལ་གང་འཚམ་ཐོན་ཡོད་རེད། རྣམ་པ་ཚོས་ཡོད་ཀྱི་རེད། ཉེ་ཆར་US Senate ནས་རེ་སོ་ལུ་ཤན་ཅིག་གྲོས་ཆོད་བཞག་ཡོད། གྲོས་ཆོད་སེ་ནེཊ་ནང་ལ་གྲོས་ཚོགས་འཐུས་མི་100་ཡོད་པ་ནང་སྤྱི་མོས་རང་ཐོག་བཞག་ཐུབ་པ་དེ་ལོ་20་རྗེས་ལ་བོད་དོན་སྒང་ལ་ཨ་རི་གི་གྲོས་ཚོགས་སེ་ནེཊ་ནང་གྲོས་ཆོད་བཞག་ཐུབ་པ་བྱུང་བ་རེད། ད་དེ་ག་རེ་སྟོན་གྱི་ཡོད་ཟེར་ན་བོད་མི་མང་པོ་ཞིག་གིས་Tibet Lobby Day ཉིན་མོ་སྔོན་མ་ནས་གནང་གི་ཡོད་རེད། མང་པོ་ཅིག་ཕྱར་གྲུ་མཉམ་འདེགས་ཐོག་ནས་གྲོས་ཚོགས་ལ་འབོད་སྐུལ་ཞུས་པའི་གི་བརྟེན་ནས་བྱུང་རེད། ཡིན་ནའི་དེ་དུས་སྐབས་ལ་ང་བཅར་ཡོང་དུས་སྐབས་ལ་སེ་ནེ་ཊར་ཇོན་མེག་ཀེན། ཇོ་ལི་བར་མེན་གཙོས་པའི་གནད་ཡོད་མི་སྣ་མང་པོ་ཞིག་མཇལ་བྱས་བོད་དོན་སྒང་གྲོས་ཆོད་བཞག་རོགས་གནང་ཞེས་ཞུས་པ་ཡིན། ད་དེ་གྲོས་ཆོད་ནང་ལ་བོད་ནང་ཛ་དྲག་གནད་དོན་ཡིན་པའི་སྒང་སེམས་འཚབ་དང་ད་ག་ནང་བཞིན་བོད་མིར་རྒྱབ་སྐྱོར་ཡོད་པའི་མཉམ་དུ་ཆབ་སྲིད་སྐུ་དབང་གོང་ས་མཆོག་གནང་བཞག་པ་འདི་བསྔགས་བརྗོད་དང་འདི་བླ་ན་མེད་དབུ་ཁྲིད་ཨ་ནི་དགོངས་པ་འདི་རླབས་ཆེན་རེད་ཤག་ཞེས་བྱས་བསྔགས་བརྗོད་ཡོད་རེད། ད་ག་ནང་བཞིན་བོད་མིའི་འཛིན་སྐྱོང་བོད་མིའི་སྒྲིག་འཛུགས་ལ་ཡིན་པ་ཡིན་ན་ཡང་ངོས་ལེན་ཟེར་ནའི་རེད། ད་ཁྲིམས་མཐུན་ཐོག་ནས་ངོས་ལེན་ཡོད་མ་རེད། དེ་ཨེག་ནོ་ལེཇ་མེན་ཊི་བྱས་ཏེ་དེ་འདྲ་ཞུ་ཡག་ལྟར་ཞེས་བྱས་འདི་ནང་བཀོད་ཡོད། ད་འདི་གི་ཡང་གནད་འགག་ཆགས་ཡོད་རེད་བསམ། ད་ག་ནང་བཞིན་ཡུ་རོབ་ཀྱི་རྒྱལ་ཁབ་ཁག་གང་ལ་གང་འཚམ་བཅར་བ་ཡིན། ཡུ་རོབ་རྒྱལ་ཁབ་ནང་ལོགས་ལ་ཡིན་པ་ཡིན་ན་ཡང་བོད་དོན་སྐོར་ལ་སྔོན་མ་ནང་བཞིན་རྒྱབ་སྐྱོར་ཡོད་པའི་སྒང་ལ་དེང་དུས་སེམས་འཚབ་ཆེ་ཡ་དང་རྒྱབ་སྐྱོར་རྣམ་པ་ཤུགས་ཆེ་རུ་འགྲོ་གི་ཡོད་པ་གསལ་པོ་ཆགས་ཡོད་ཤག་ཉེ་ཆར་ཇ་པན་བཅར་སྡོད་སྐབས་ལ་ད་སྔོན་མ་ནས་འབད་བརྩོན་གནང་བསྡད་པ་ཞིག་རེད། ད་ལན་དངོས་སུ་སྔོན་མ་དང་མ་འདྲ་བ་ཇ་པན་གྱི་ཉི་ཧོང་གི་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་ཡང་གྲོས་ཚོགས་ནང་ལ་གྲོས་ཚོགས་ཀྱི་ཁང་པ་ཨང་ཀི་དང་པོ་ནང་ལ་གྲོས་ཚོགས་འཐུས་མི་60་རེ་རང་ ཡང་སྐུ་ཚབ་30་གྲངས་བྱས་བྱས་ཨ་ནི་བོད་དོན་སྒང་ལ་ཁོ་རང་ཡིག་ཆ་བཞག་ན་ཨ་ནི་ཡང་ཉི་ཧོང་གི་གྲོས་ཚོགས་ནང་ལ་བགྲོ་གླེང་བྱེད་ཀྱི་ཡིན་ཞེས་བྱས་གྲོས་ཆོད་བཞག་བཞག་པ་བྱུང་ཡོད། འདི་གའི་ཚང་མ་ག་རེ་སྟོན་དགོས་པ་ཟེར་ན་རྒྱལ་སྤྱིའི་ཐོག་ནས་བོད་དོན་སྒང་ལ་རྒྱབ་སྐྱོར་ཡོད་པའི་རྣམ་པ་འདི་གསལ་པོ་ཞེ་དྲག་སྟོན་དགོས་རེད། ཁ་སང་ཁ་ཉིན་མོ་རང་ང་དེ་ལ་ཅིག་ནོ་བེལ་གཟེངས་རྟགས་བཞེས་མཁན་ཁོ་རང་ཚོ་འགའ་ཤས་མཇལ་བ་ཡིན། F.W.De Klerk ལྷོ་ཨ་ཧྥེ་རི་ཀ་གི་སྲིད་འཛིན་ཟུར་པ། ད་ནང་བཞིན་ཇོ་ཌི་ཝི་ལིམ་སི་ཨ་རི་བྱས། ད་ནང་བཞིན་ཨི་རན་ནས་ནོ་བེལ་གཟེངས་རྟགས་བཞེས་མཁན། ད་ནང་བཞིན་ཁ་སང་གོང་ས་མཆོག་མཉམ་དུ་ར་ཤི་ཡའི་སྲིད་འཛིན་ཟུར་པ་གོར་པ་ཅོབ། ཨ་ནི་ད་ནང་བཞིན་པོ་ལན་སྲིད་འཛིན་ཟུར་པ་ལེ་ཝོ་ལ་ས་ཁོ་རང་ཚང་མ་བཅར། ད་ནང་བཞིན་ཡང་གནད་ཡོད་མི་སྣ་མང་པོ་ཞིག་ཕེབས་ཤག་ང་ཚོ་ནོ་བེལ་གཟེངས་རྟགས་སྒེར་གཅིག་པུ་མེད་པ་ཚོགས་པ་ཁག་ལ་ཕུལ་ཡོད་རེད། འདི་གའི་ཚང་མ་མང་པོ་ཞིག་ཕེབས་ཤག་ཁོ་རང་ཚང་མ་མཇལ་བྱས་བོད་དོན་སྐོར་ཞིབ་ཕྲ་ཞུ་ཡོང་དུས་སྐབས་ལ་ཁོ་རང་ཚོ་ལ་སེམས་འཚབ་ཡོད་པ། རྒྱབ་སྐྱོར་ཡོད་པ། འདི་གའི་ཚང་མ་གསུངས་ཡོང་གི་འདུག་འདི་གའི་ཚང་མ་ཡག་པོ་ཞེ་དྲག་རེད་བསམ་གི་སོང་ཙང་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ན་ཡང་ཁྲ་ལ་ཁྲིམས་མཐུན་ཐུབ་པའི་སོགས་པ་ཨ་ནི་བཀའ་ཤག་ནས་ཅིག་ཞབས་ཕྱི་ཞུས་དང་ཞུ་མུས་ཡིན་ཞེས་ཞུ་ཡ་ཡིན། ད་རྒྱ་གར་ནང་ལ་ད་རྣམ་པ་ཚོ་ཕེབས་ན་གཟིགས་རེད། སྔོན་མ་ནང་བཞིན་རྒྱ་གར་ས་ཆ་སྐྱིད་ཐག་ཆོད་ཡོད་ཞེས་ཞུ་ཡ་ཡིན། གཞིས་ཆགས་ཁག་ཡིན་པ་ཡིན་ན་ཡང་འདི་ཡག་ཐག་ཆོད་ཡོད་ཞེས་ཞུ་ཡ་ཡིན། ད་ང་འདི་ནས་ཕར་ཕྱིན་གྱི་གཞིས་ཆགས་ཁག་མང་ཙམ་ལ་འགྲོ་ཡ་ཡིན། དེ་དུས་སྐབས་མི་མང་པོ་དེ་ནས་མཇལ་གྱི་རེད་བསམ། དེ་དུས་སྐབས་ལ་ཨ་ནི་ཕྱི་རྒྱལ་ཁག་ལ་ཡོད་བོད་མི་ཚོ་ཧུར་ཐག་འབད་ཐག་གནང་གི་འདུག་ཤི་ཀ་གོ་ལ་ཡོད་བོད་མི་ཚོ་ཡིན་པ་ཡིན་ནའི་ཧུར་ཐག་འབད་ཐག་གནང་གི་འདུག་ང་རང་ཚོའི་སྔ་པོ་ཞིག་བཞེངས་བཞག་རེད། ཨ་ནི་སྐུ་མདུན་མཇལ་ཡ་ཞིག་ད་ང་ད་ཡིན་མ་རེད། ང་ད་ཤར་ཤར་ཁྱེད་རེད། སྔ་པོ་ཕེབས་ནས་རྐུབ་བཀྱག་མདུན་ལ་སུ་རག་ཡོང་མ་ཡོང་ཞིག་མེད་པ་ཟ་ཞིག་ཡིན་པ་ཡིན་ནའི་ཡང་རྣམ་པ་ཚོ་མང་ཤོས་ཕེབས་ཡ་དེ་ད་ལྟ་ཡིན་པ་ཡིན་ནའི་བོད་མི་ཡིན་པའི་གི་ངོ་བོ། ད་ནང་བཞིན་བོད་མི་ཡིན་པའི་སྤོབས་པ། བོད་མི་ཡིན་པའི་སྙིང་སྟོབས། བོད་མི་ཡིན་པའི་ལྷག་བསམ་གྱི་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་གའི་ཡོད་པ་བརྟེན་ནས་རྒྱ་གར་ལ་ཡོད་བོད་མི་ཚོ་ཡིན་པ་ཡིན་ནའི་ཡང་སེམས་ཤུགས་ཞེ་དྲག་ཡོད་རེད། རྣམ་པ་ཚོ་ཡིན་པ་ཡིན་ནའི་སེམས་ཤུགས་ཡོད་པ་དེ་གོང་འཕེལ་གནང་རོགས་གནང་ཞེས་ཞུ་ཡ་ཡིན། རྡ་རམ་ས་ལར་ཕེབས་པའི་སྐབས་ལ་བཀའ་ཤག་ཁང་པ་གསར་པ་ཞིག་ཡོད་རེད། ད་གྲོས་ཚོགས་ཁང་པ་དེ་བཟོ་བཅོས་རྒྱག་བྱས་གསར་པ་དེ་བྱེད་དགོས། རྣམ་པ་ཚོ་སྤྱི་ཁང་གསར་པ་ཡོད་པ་ནང་བཞིན་ད་ང་ཚོ་ཨ་རི་དང་ག་བ་ཡིན་སྤྱི་ཁང་གསར་པ་སྤྱི་ཁང་གསར་པ་འགྲོ་བསྡད་ཡོད་པ། ཕ་གི་ལ་ཡ་གྲོས་ཚོགས་ཁང་པ་གསར་པ་དེ་ཏོག་ཙམ་ཡོད་རེད། ད་རྣམ་པ་ཚོ་ཕེབས་པ་ཡིན་ན་ཨ་ནི་སོ་སོའི་འཛིན་སྐྱོང་ག་འདྲ་ཡོད་མེད་གཟིགས་ཡ་ཡོད་རེད། ད་ནང་བཞིན་ལྡི་ལི་སྨན་ཁང་གིས་ང་ཚོ་ཁང་མིག་ཁང་པ་གསར་པ་མང་པོ་བཞག་ཡོད། དེ་སོང་ཡིན་དུས་ག་ལ་རྣམ་པ་ཚོ་གཅིག་པུ་སྤྱི་ཁང་གསར་པ་མ་རེད། ད་ང་ཚོ་རྡ་རམ་ས་ལ་ལ་ཡང་གསར་པ་གསར་པ་ཏོག་ཙམ་ཡོང་གི་ཡོད་རེད་ཅེས་ཞུ་ཡ་ཡིན། ཕར་ཕེབས་པ་ཡིན་ན་ཡང་ཨ་རི་ནང་བཞིན་ཚ་ལོག་དང་གྲང་ལོག་དེ་འདྲ་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་ཡག་ཐག་ཆོད་ཡོད་རེད་ཞེས་ཞུ་ཡ་ཡིན། ཉེ་ཆར་ང་ཚོ་ད་བཀའ་ཤག་ཐོག་ནས་Tibet Corps་བྱས་བྱས་Peace Corps་ནང་བཞིན་བྱས་བྱས་Tibet Corps་ལ་བྱས་ད་ང་ཚོ་དེ་ལས་གཞི་ཞིག་སྤེལ་ཡོད་རེད། འདི་ག་རེ་ཟེར་དགོས་རེད་ཟེར་ན། ཕ་གི་ལྷན་ཁང་ཁག་ནང་ལ་མི་སྣ་ཞིག་དགོས་ཀྱི་ཡོད་པ་ཡིན་ན། ལག་ཤེས་ཡོད་པ་ཡིན་ན། མཁས་པ་ཞིག་དགོས་ཀྱི་ཡོད་པ་ཡིན་ན། ས་མིག་སྟོང་པ་ཐོན་པ་ཡིན་ན་འདི་ལ་དཔག་པའི་ཨ་ནི་ཡང་ལག་ཤེས་ཡོད་མཁན་མཁས་པ་དེ་འདྲས་ཕྱག་ལས་གནང་གི་ཡིན་བྱས་པ་ཡིན་ན། ད་རྡ་རམ་ས་ལར་ཕེབས་བྱས་ཟླ་བ་3་ཟླ་བ་6་ལོ་གཅིག་ཕྱག་ལས་གནང་ཆོག་གོ། དེ་འདྲས་ང་ཚོས་གོ་སྐབས་སྤྲོད་ཀྱི་ཡོད། འདི་ལ་ཡིན་པ་ཡིན་ན་ཕ་གི་ཅིག་ཕ་གི་བཞུགས་པའི་སྐབས་ལ་བཞུགས་ས་འདྲ་པོ་ཅིག་གྲ་སྒྲིག་བྱས་འབད་བརྩོན་བྱེད་ཀྱི་ཡོད། ཡིན་ནའི་ཕོགས་དེ་ཌོ་ལར་མ་རེད། རུ་པི་རེད་ཅེས་ཞུ་ཡ་ཡིན། ཕོགས་དེ་ཆེན་པོ་རང་ཡོད་མ་རེད། ད་ཡང་དེ་ཌོ་ལར་བསགས་པ་ནས་ཕ་གི་དགོས་ཡོད་ཟེར་ལབ་པ་ཡིན་ན་ཡང་ཁག་པོ་ཞེ་དྲག་རེད། ཡིན་པ་ཡིན་ནའི་ཡང་རྣམ་པ་ཚོར་གོ་སྐབས་ཅིག་ཕུལ་དགོས། ག་རེ་ཟེར་ན་ད་ང་ཚོ་ཚང་མས་རྡ་རམ་ས་ལ་ཡོད་པའི་འཛིན་སྐྱོང་གི་སྒྲིག་འཛུགས་འདི། བོད་ཕྱི་ནང་ཡོད་པའི་ཚང་མས་ཀྱི་བོད་མི་སྒྲིག་འཛུགས་ཡིན་དུས་སྐབས་ལ་ཚང་མས་ཕྱར་གྲུ་མཉམ་འདེགས་གནང་དགོས། ཚང་མས་ཧ་རུ་མ་རུ་གནང་དགོས། གནང་ཡོང་དུས་སྐབས་ལ་ཕ་གིར་ཡོད་པའི་སྒྲིག་འཛུགས་ཚང་མས་བདག་པོ་རྒྱག་དགོས། རྒྱབ་ཡ་ལ་ང་ཚོ་ཡིན་པ་ཡིན་ན་ཡང་ཕ་གིར་ལ་ཡང་ལག་ཤེས་དང་ཨ་ནི་ཡང་ཁྱད་ལས་པ་དེ་འདྲ་དགོས་ཀྱི་ཡོད་ན་དེ་འདྲ་དགོས་ཀྱི་འདུག་ཞེས་ཞུ་གི་རེད།